སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་རྣམ་ཐར་བཀླགས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། མ་སེམས་ཅན་ཐམས་ཅད་བདེ་གྱུར་ཅིག། སྡུག་བསྔལ་ཀུན་དང་བྲལ་གྱུར་ཅིག། བདེ་དང་བྲལ་བར་མ་གྱུར་ཅིག། ཉེ་རིང་ཆགས་དང་བྲལ་གྱུར་ཅིག། དེ་ནས་ཡར་ཙམ་བྱོན་པའི་དགོན་ཆུང་གཅིག་ན་དགེ་སློང་བགྲེས་པོ་ཧོང་གཅིག་པུ་འདྲེན་པ་ཅིག་འདུག། ཁོང་གིས་ཧོང་བགྲངས་པའི་དུས་སུ་རྣམ་རྟོག་ཐམས་ཅད་རང་འགག་ལ་འགྲོ་བའི་གྲུབ་ཐོབ་ཅིག་འདུག། དེ་ནས་ཡར་བྱོན་པ་ན་གྲུབ་ཐོབ་ཆེན་པོ་བྲག་སྨུག་པ་བྱ་བ་ཅིག་དང་མཇལ་བས། བླ་མ་དེ་ཏིང་ངེ་འཛིན་ལ་དུས་རྒྱུན་དུ་བཞུགས་པ། མི་ལ་གསུང་སྐད་གཅིག་ཙམ་ཡང་མི་སྨྲ། སྤྱན་དུས་རྒྱུན་དུ་བཙུམ་པ། དགུང་ལོ་84ལོན་ཀྱང་ཙོག་པུའི་འཁྲུལ་འཁོར་མ་ཞིག་པར་བཞུགས་པ་ཅིག་ལ་ཆོས་ཞུས་པས་གསུང་མ་བྱུང་། མོས་གུས་དུང་པ་ཞིག་བྱས་གསོལ་བ་ཧུར་བཏབ་པས་སྤྱན་རྩ་ཧྲིག་བྱས་ནས། སྡིག་པ་ཅི་ཡང་མི་བྱ་སྟེ། དགེ་བ་ཕུན་སུམ་ཚོགས་པར་སྤྱད། ཅེས་པ་ལ་སོགས་གསུངས་པ། ངས་ཛ་ལན་དྷ་ར་ལ་འགྲོ་བ་ལ་བར་ཆད་མི་ཡོང་ངམ་ཞུས་པས། ཡི་དམ་མ་ཉམས་པའི་བྱང་ཆུབ་སེམས་དཔའ་ལ་བདུད་ཀྱི་བར་ཆད་མི་ཚུགས་པ་ཆོས་ཉིད་ཡིན་གསུངས། ཆོས་ཉིད་ཡིན་གསུངས་ཤིང་ལུང་བསྟན། དེ་ནས་གར་ཞར་བྱོན་པས། དེ་ན་རི་བོ་གནྡྷ་ལ་བྱ་བ་ན་རི་དཔག་ཚད་གཅིག་ཡོད་པ། རི་དེའི་རྩེ་མོ་ན་དྷརྨ་མུ་ཏྲི་བྱ་བ་མཆོད་རྟེན་རང་བྱུང་ཞིག་བཞུགས་པ་གཟིགས། ཕྱོགས་བཞི་ན་དངོས་གྲུབ་ཀྱི་ཆུ་དང་ཤིང་ཡོད་པ། དཔའ་བོ་དང་མཁའ་འགྲོ་རྣམས་ཀྱིས་བྱིན་གྱིས་བརླབས་པའི་གནས། གྲུབ་པ་ཐོབ་པའི་རྣལ་འབྱོར་ཕོ་མོ་མང་དུ་བཞུགས་པ། གཞན་ལ་ཁྱད་པར་དུ་འཕགས་པའི་གནས་ཤིག་འདུག་པས་དེར་དགུན་གཅིག་བཞུགས་དགོངས་པ་ལ། ཁ་བ་ཆེ་བས་དགུན་ཕུད་ཐུབ་པ་ཙམ་མི་འདུག་ཅིང་དགུན་ཕུད་ཐུབ་པ་འགའ་ཡང་ཕུད་ཐུབ་པ་འགའ་ཡར་འདུག་སྟེ་སྒོམ་ཆེན་པ་འགའ་ཡིས་བཟུང་ནས་དེར་བཞུགས་ས་བཞུགས་མ་བྱུང་། བཞུགས་ས་མ་བྱུང་། གྲོང་མཐའ་གཅིག་ན་དགོན་པ་འདྲ་འདུག་སྟེ་དེར་བཞུགས་སྙིང་མ་འདོད་ནས་མགར་ལོ་ཙཱ་བ་ཅན་དུ་བྱོན་ནས། ཛ་ལན་དྷ་རར་བྱོན་པའི་ལོ་རྒྱུས་གསུངས་པས་ཁྱེད་ཕྱིན་པས་མི་ཡོང་། འཚོ་བ་ཡང་དཀོན། སྐད་ཀྱང་མི་ཤེས། ལམ་ན་ཤི་སྐྱིད་ཀྱི་ཇག་པ་མང་པོ་ཡོད་ཅིང་། རྒྱ་ལ་ཐོན་ཀྱང་དུར་ཁྲོད་དུ་མི་མ་ཡིན་གྱི་བར་ཆད་ལ་འཆོར་ཟེར་བས། དེར་འཚོ་བ་དཀོན་པོ་དང་འདྲ་ལ་རོ་སྙོམས་བྱེད། བར་ཆད་བྱུང་ཡང་ན་ཚ་ཤི་ཆད་ཀྱིས་ཐུབ་པ་མིན་ནམ་བྱས་པས། ད་ལབ་ཏུ་མི་བཏུབ་བྱ་བ་ཡིན་གྱིས་གསུངས་ནས་སོང་ཞིག་ཟེར། དེར་ཁྱེད་ལ་གསེར་འདྲ་ཡོད་པ་མིན་ནམ། ཡོད་ན་སྐད་ཐན་ཅིག་ལ་བྱིན་ལ་ལོ་ཙཱ་བྱེད་དུ་གཞུག་ཟེར་བས། གསེར་ཡོད་ན་གངས་ཏི་སེ་ལ་ཟ་ཡིན་འདུག་སྟེ་མེད་བྱས་པས། དེར་ཁོང་གིས་རྒྱགས་ཀྱང་བསྐུར། ལོ་ཙཱ་གཅིག་ཀྱང་བཏང་ནས། ལྕམ་པའི་རྒྱལ་པོ་བློན་པོ་སུ་ཏུ་བྱ་བ་ལ་དྲངས་ནས། སྒོམ་ཆེན་འདི་གཉིས་མགོ་ཐོན་ཅིག་གསུངས་ནས། བཀའ་བསྒོ་ལེགས་པར་མཛད་ནས་བྱོན་པ་ཡིན་གསུངས། དེ་ནས་གར་ཞ་ནས་ཞག་གསུམ་སོང་བ་ན་གངས་ལ་མཐོན་པོ་གཅིག་གི་རྩར་ཕེབས་པས། ལ་གཟུགས་པོ་མེ་ལོང་འདྲ་བ། མཐོ་བ་ནམ་མཁའ་སྙོག་པ་འདྲ་བ་འདུག་པས། འདི་ལ་ཅི་ཙུག་བྱས་འགྲོ་སྙམ་པ་བྱུང་བས། མོན་པ་ཁུར་པོ་ཁུར་བ་མང་པོ་འདུག་སྟེ་འདི་ཚོ་ཐར་ན་ངེད་ཚོ་ཡང་ཐར་ཡོང་སྙམ་དགོངས་ཏེ། དེའི་ཁོ་ཅག་ཅིག་དེ་ཡང་དུ་མ་ཐོན་ནས་རྟ་དྲེལ་ལམ་སྟེགས་བྲེས་ནས། རྟ་དྲེལ་ལམ་སྟེགས་དྲས་ནས་འགྲོ་ཡིན་འདུག་པས། ངེད་ཀྱིས་ཀྱང་ཁོ་ཅག་གི་རྗེས་ལ་ཕྱིན་པས་ཉི་མ་ཕྱེད་ཙམ་ལ་ལ་ཁར་བརྡོལ་བས། ཐུར་དེ་བས་ཀྱང་ཟུག་པ་འདུག། འདི་ལ་ཡང་ཇི་ལྟར་འགྲོ་སྙམ་འདར་གུམ་པ་བ་ཞིག་བྱུང་བས། ཡང་མུན་པ་ཞིག་སྟོང་པར་བྱས། སྐེད་ལ་ཐག་པ་བཏགས་ཏེ་སྟ་རེའི་ལྟོ་ཁུང་བྲུས་ནས་འགྲོ་ཡིན་འདུག། ངེད་གཉིས་པོས་ཀྱང་ག་ལེར་ཕྱིན་པས་ནམ་སྲོད་པ་དང་ལ་ཡི་རྩ་བར་ཕེབས། དེར་ཤེས་པ་སྒྲིམ་སྒྲིམ་ནས་ཕྱག་ཞབས་ཐམས་ཅད་བརྡུང་བ་ལྟར་སྙུང་ཟུག་ཆེན་པོ་བྱུང་སོང་། དེ་ནས་མོན་ཡུལ་ལ་ཉི་མ་11བྱོན་པས། དེ་ཡང་རི་རོང་ ཤིན་ཏུ་དོག་ལ། ནག་ལམ་མི་བདེ་བར་འདུག་པས་མོ་འགྱུར་བ་རྣམས་ལ་གོན་རྒྱུ་རི་དྭགས་ཀྱི་པགས་པ་རེ་ལས་མི་འདུག་ཁ་ཟས་བྲ་བོས་པགས་པ་མ་བརྩེགས་པའི་ཁུ་བ་ལ། བྲ་བོས་པགས་པ་མ་བརྩེགས་པའི་ཁུ་བ་ལ་ཤིང་ཏོག་བཏབ་པ་ལས་མི་འདུག་གསུངས། རིན་པོ་ཆེ་པ་གཉིས་པོས་ཀྱང་འཚོ་བ་ཙམ་མ་འབྱོར་བས་ཤིན་ཏུ་འོ་བརྒྱལ་བར་བྱུང་ཞིང་། དེ་ནས་ཉི་མ་12ནས་ལྕམ་པའི་རྒྱལ་པོ། ལྕམ་པའི་རྒྱལ་སར་ཕེབས་པས་དེར་མོན་ཡུལ་གྱི་རི་ཐམས་ཅད་ཟད་ནས་རྒྱ་གར་གྱི་ཐང་ལག་མཐིལ་ལྟར་སྙོམས་པར་འདུག་མི་འབྲུ་དང་ཁ་ཟས་བགོ་བ་ལ་སོགས་པ་ཤིན་ཏུ་བཟང་བ། བུར་ཤིང་གི་ཚལ་སྔོ་ལིང་ངེ་བ་ཤིན་ཏུ་མཛེས་པ་ཉམས་དགའ་བ་འདུག་དེ་ནས་རྒྱལ་པོ་བི་ཅི་ཀརྨ་བྱ་བ་ལ་བློན་པོ་7000ཡོད་པ། བློན་པོ་རེ་རེ་ལ་ཡང་དམག་7000 7000ཡོད་པ་འདུག་གསུངས། དེའི་ལྕགས་རིའི་ནང་དུ་ལོ་ཙཱ་བས་ཌ་མ་རུ་དཀྲོལ་བ་དང་ཕོ་བྲང་དེའི་མི་དང་གྲོང་ཁྱེར་མི་ཐམས་ཅད་ཚོགས་ལ་ལྟ་ཞིང་འདུག་རྒྱལ་པོ་ཁོང་རང་ཡང་གསེར་ཁང་གཅིག་གི་སྟེང་ནས་བཞུགས་ནས། པར་པིར་མང་པོ་སྨྲ་ཡིན་འདུག་པ་ལ་ལོ་ཙཱ་བ་ལ་ཇི་སྐད་བྱ་བ་ཡིན་སྨྲས་པས། ཁྱེད་བོད་གང་ནས་འོང་ཅི་བྱེད། ནོར་ནི་འདི་ནས་མི་ཐོན། ཆོས་ནི་ཁྱེད་རང་གི་ཡུལ་ན་ཡང་ཡོད་པ་ཡིན་ནམ་ཟེར་སྐད། དེར་ཛ་ལན་དྷ་རར་སྒོམ་དུ་འགྲོ་བྱས་པས། འོ་ན་ཁྱེད་ཀྱི་གནས་མལ་དང་ཟ་རྒྱུ་གཉིས་ཀ་མི་རྙེད་ཟེར་བས། གནས་མ་རྙེད་ན་ཐང་ཉལ་བྱེད། ཟ་རྒྱུ་མ་རྙེད་ན་ཆུ་འཐུང་བྱེད་བྱས་པས། དེ་ཡི་དུས་སུ་ལོ་ཙཱ་བས་ཆོས་སྐད་བསྒྱུར་ན་ཆོས་བཤད་བྱས་པས། ཆོས་རྒྱགས་སྟེར་བ་ཡིན་སྐད། དེ་མ་བསྒྱུར་ནས། འབྲས་ཞོ་གཅིག་འབྲས་ཞོ་གཅིག་མར་ཤག་གཅིག་རྫ་ཟམ་པ་གཅིག་བྱིན་ནས། བོད་རིགས་ངན་དུ་བྱེད་པའི་མུ་སྟེགས་ཀྱི་ལྷ་ཁང་གཅིག་གི་སར་བསྐྱལ་བས། དེར་ཞག་ལྔ་དྲུག་ཙམ་ཞིག་བཞུགས་པས་ཤིན་ཏུ་སྐྱིད་པ་བྱུང་གསུངས། དེ་ནས་ཉི་མ་གསུམ་བྱོན་པས་ཛ་ལན་དྷ་རར་ཕེབས་པས། མི་མང་པོ་ཞིག་གི་སེམས་ནས་སྐྱེས་པ་གཅིག་རིན་པོ་ཆེའི་སྔོན་དུ། སྐྱེས་པ་གཅིག་རིན་པོ་ཆེའི་སྔོན་དུ་འོངས་ན་གུ་རུ་གུ་རུ་ཟེར་ཕྱག་ནས་ཁྲིད་ནས་གསོལ་བ་བཟང་པོ་ཅིག་ཞུས་པ་ཡིན་གསུངས། དེ་ཡང་ཛ་ལན་དྷ་ར་ཞེས་བྱ་བ་དེ་ཡུལ་24ཡི་ཡལ་འདབ་ཡིན་ཞིང་། ཕྱི་རོལ་གྱི་ཡུལ་24ནི་འཛམ་བུ་གླིང་ན་གདུལ་བྱ་རགས་པ་24ལ། འདུལ་བྱེད་ཀྱི་སྤྲུལ་པ་ཧེ་རུ་ཀ་24ཡོད། གསང་བའི་ཡུལ་24ནི་དཀྱིལ་འཁོར་གྱི་སྐུ་གསུང་ཐུགས་ཀྱི་འཁོར་ལོ་ལ་ཡོད། ནང་གི་ཡུལ་24ནི་རང་གི་ལུས་ལ་ཡོད་དེ། ལུས་ལ་སྦྱར་ན་སྤྱི་གཙུག་ཡིན། སྤྱི་གཙུག་ན་རྩ་ཐམས་ཅད་འདུས་ན་ཡོད་པས། རྩ་གང་ན་ཡོད་ས་ན་བྱང་ཆུབ་ཀྱི་ཐིག་ལེ་གནས་པས་དེ་ཡི་ཟག་མེད་ཀྱི་བདེ་བ་སྐྱེ། དེ་ཡི་དཔའ་བོ་མཁའ་འགྲོ་སྤྲིན་བཞིན་དུ་འདུ་བས། གནད་ཀ་དེ་ཡིས་ཛ་ལན་དྷ་ར་ན་དཔའ་བོ་མཁའ་འགྲོ་སྤྲིན་འཐིབས་པ་བཞིན་དུ་གནས་སོ། དེ་ཡང་གནས་དེ་ཡི་བཀོད་པ་ནི་ཐང་ལག་མཐིལ་ལྟར་མཉམ་ཞིང་བདེ་བ་ལ། བྱང་ཆུབ་ཀྱི་ཤིང་དང་ཏཱ་ལ་དང་ཐང་ཤིང་ལ་སོགས་པའི་ཤིང་སྣ་ཚོགས་སྐྱེས་པ། ཨར་པར་སྐྱུར་གསུམ་ལ་སོགས་པའི་སྨན་སྣ་ཚོགས་སྐྱེས་པ། ཅོ་ལི་དང་ཉོ་ལི་ཁམ་བུ་དང་སྟར་ཀ་ལ་སོགས་པའི་ཤིང་ཏོག་སྣ་ཚོགས་པ། པདྨོ་དང་ཀུ་མུ་ད་པུཎྜ་རི་ཀ་ལ་སོགས་པའི་མེ་ཏོག་སྣ་ཚོགས་སྐྱེས་པ། རྨ་བྱ་དང་ནེ་ཙོ་ཁྲུང་ཁྲུང་ལ་སོགས་པའི་འདབ་ཆགས་མང་པོའི་སྒྲ་སྙན་སྒྲོག་པ། ཁྲི་སྙན་དང་རུ་རུ་སྟག་དང་གུང་ལ་སོགས་པའི་མཛེས་པའི་རི་དྭགས་མང་པོ་འཕྲོ་བའི་གནས་དེ། ཕྱི་རང་བཞིན་གྱི་གཞལ་ཡས་ཁང་དུ་ཡོད་པ། ནང་བཅུད་ལྷ་དང་ལྷ་མོར་གནས་པ། དེ་ཡང་གཡས་གཡོན་གཉིས་ན་ཆུ་བོ་ཆེན་པོ་གཉིས་རྒྱུག་ཅིང་འདུས་པའི་སུམ་མདོ། རི་དེའུ་ཆེན་པོ་གླང་པོ་ཉལ་བ་འདྲ་བ་ཅིག་གི་མཁར་ཁུང་ན་ནཱ་ག་ཀུ་ཊི་ཞེས་བྱ་བའི་གྲོང་ཁྱེར་སྟོང་ཚོ་ལྔ་ཡོད་ཅིང་རི་བོ་དེ་ཡི་སྣ་ལ་ཇྭ་ལ་མུ་ཁི་ཞེས་བྱ་བའི་གཙུག་ལག་ཁང་ཆེན་པོ་ཅིག་ཡོད་དེ། དེ་ལ་ཕྱི་ནང་གཉིས་ཀའི་མཆོད་པ་འབུལ་ཞིང་། དེ་ན་གྲོང་ཁྱེར་30ཙམ་དཀོར་གཉེར་དུ་འདུག་གསུངས། རིན་པོ་ཆེ་པ་ཕེབས་པའི་ཉིན་མོ་ཇྭ་ལ་མུ་ཁིར་བྱོན་པས། དེ་ཡི་ནུབ་མོ་གྲོང་པའི་ཆོས་ཀྱིས་མ་གོས་པའི་བུ་མོ་60་70ཙམ་མཛེས་ཤིང་ཡིད་དུ་འོང་བ་ལྷ་ཡི་བུ་མོ་འདྲ་བ་དང་ཚོན་རྣམ་པ་ལྔ་ལ་བྱས་པའི་ན་བཟའ་གསོལ་བ། རིན་པོ་ཆེའི་དབུ་རྒྱན་ལ་སོགས་པ་རྒྱན་དུ་མས་བརྒྱན་འདུག་ཅིང་། དེ་ཐམས་ཅད་ཀྱི་ཕྱག་ན་ལ་ལ་མེ་ཏོག་ལ་ལ་བདུག་སྤོས་ལ་སོགས་པའི་མཆོད་རྫས་རྣམ་པ་སྣ་ཚོགས་ ཐོགས་པས། བུ་མོ་རྣམས་སྐད་ཀྱིས་འགྱུར། ལྷ་ཁང་གི་ནང་དུ་རས་ཀྱི་མགོ་བོ་བཏུམས་ནས་འགྲོ་ཡིན་འདུག་པས། དེར་རིན་པོ་ཆེ་པས་ཀྱང་བྱོན་པས་རིགས་ངན་གྱི་སྒོ་སྲུང་གིས་དབྱུག་པ་ཐོགས་ནས་འབྱོན་དུ་མ་བཅུག་པས་དེར་ཚམ་ཚོམ་མེད་པར་སྒོ་ཕུལ་ནས་ནང་དུ་ཕྱིན་པས་ཁོ་རང་བྲེད་ནས་འདེགས་མ་ནུས་པར་ནང་དུ་བྱོན་པ་དང་བཙུན་མོ་གཅིག་འདུག་པ་ན་རེ། ཨི་ཏི་བ་ཤ། ཨི་ད་འདྲ་ཀི་ཟེར། དེ་འདིར་འདི་ཚོ་སྔོན་མཁའ་འགྲོ་ཡིན་བྱ་བར་འདུག་དེར་བཙུན་མོ་དེ་གླུ་སྐད་བསྒྱུར་བ་དང་སྔར་གྱི་བུ་མོ་ཚོ་རིག་མ་16་གམ་ལྷ་མོ་20་ལྟར་དུ་མེ་ཏོག་དང་བདུག་སྤོས་ལ་སོགས་པའི་མཆོད་རྫས་སྣ་ཚོགས་ཀྱིས་མཆོད་ཅིང་ངག་གིས་གླུ་ལེན། ཕྱག་གིས་གར་བསྒྱུར། ཞབས་ཀྱིས་བྲོ་བརྡུང་ལ་སོགས་པ་དགྱེས་པའི་འཛུམ་མདངས་མཛད་པའི་དུས་སུ་དཀྱིལ་འཁོར་གྱི་གཙོ་བོ་གྲུབ་པ་རྡོ་རྗེ་འཆང་ཆེན་པོ་ལ་འདོད་ཡོན་གྱི་ལྷ་མོའི་མཆོད་པ་འབུལ་བ་ཡང་འདི་ཀ་ཡིན་སྙམ་པ་བྱུང་། དེའི་ཚེ་ན་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་ཡང་ལོགས་ན་མེད། འདི་རང་ཡིན་སྙམ་པ་བྱུང་བས་དེའི་དུས་སུ་ཉམས་དགའ་རིག་པ་བདེ་ཤེས་པ་གསལ་བ་དྭངས་པ་བདེ་བ་རྣམ་རྟོག་རང་བཞིན་གྱིས་ཞི་བ་ཞིག་བྱུང་སྟེ། དུས་དོ་ནུབ་གཅིག་པུ་ལ་ཡང་དཀའ་བ་སྤྱད་རིན་ཆོག་སྙམ་པ་ཞིག་བྱུང་། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།